པར་ལེན་གི་འདུག་ད། ཨ་ནི་ཁྱོད་རང་ཚོ་ཡག་པོ་མཁྱེན་མ་སོང་ན་ངམ། ད་བློ་བཟང་འདི་ཡ་འདི་ཧ་ན་ཡ་འདི། ཁྱོད་ཀྱང་ང་ཡ་འདི་རུ། Good boy. Okay. Today I'm going to teach you guys this short story. We have like 70 page ཡོད་རེད། ཨ་ནི། 70 page? Yeah. I think it's sure, right? No. ཡིན་ད་ད་ཐང་འགྲིམ་པ། No short. Okay, okay. One or two or three or four or five is short. That's short. Then I will show you like very, very short story, okay? Okay, how much page? I don't know. 10 page. Oh, that's short. Okay. Okay. Happy Yingqing. Yingqing had no shoes. Other children her age had shoes. So འདི་ཡིན་ད། ད་འདི་ཡིན་ད། Read after me, okay? ད་པ་ཡ་ད། ད་ངས་རྗེས་ཀློག་ད་སྐད་རྒྱག་མ་ག་སོང་ཅི། Okay. ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ཅ་ན་ ཅན། ལ། ལ། ལ་ད་ལྷ་མ་ལྷམ། ལ། ལ། ལ་ཧ་ད་ཧ་མ་ཧམ། ལ་ད་ལྷ་མ་ལྷམ། ལ་ད་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། མ་འགྲེང་བུ་མེ་མ་ད་མེ། ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ཅ་ན་ཅན། ལ། ལ། ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ཅ་ན་ཅན། ལ། ལ། ལ་ད་ལྷ་མ་ལྷམ། ལ་ད་ལྷ་མ་ལྷམ། ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ཅ་ན་ཅན། ད་བ་ཡ་ད་ཡ་ང་ས་དབྱངས། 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 དེ་བསོད་ནམས་ཆོས་སྒྲོན་གོ་གི་འདུག་ཁྱོད་རང་ངའི་སྐད་ཆ་གོ་གི་འདུག་གོ་གི་འདུག་ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ཅ་ན་ཅན། ལ། ལ། ལ་ད་ལྷ་མ་ལྷམ། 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 མ་འགྲེང་བུ་མེ་ད་མེ། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ལ། ལ། ལ་ད་ལྷ་མ་ལྷམ། ལ་ད་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། མ་འགྲེང་བུ་མེ་ད་མེ། ད་བ་ཡ་ད་ཡ་ང་ས་དབྱངས། ད་བ་ཡ་ད་ཡ་ང་ས་དབྱངས། ཅ་ན་ཅན། ཅ་ན་ཅན། ལ། ལ། ལ་ད་ལྷ་མ་ལྷམ། ལ་ད་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། མ་འགྲེང་བུ་མེ་ད་མེ། ད་བ་ཡ་ད་ཡ་ང་ས་དབྱངས། ཟླ་བ་ཡི་བ་ཡ། ཅ་ན་ཅན། ཅ་ན་ཅན། ལ། ལ། ལ་ཧ་བཏགས་ལྷ་མ་ལྷམ། ལ་ཧ་བཏགས་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། མ་འགྲེང་བུ་མེ་ད་མེ། ད་བ་ཡ་བཏགས་དྱ་ང་ས་དྱང་། ད་བ་ཡ་བཏགས་དྱ་ང་ས་དྱང་། ཅ་ན་ཅན། ཅ། ལ། ན་ཅན། ལ། ལ་ཧ་བཏགས་ལྷ་ལྷམ། ལ་ཧ་བཏགས་ལྷ་ལྷམ། ལ་ཧ་བཏགས་ལྷ་མ་ལྷམ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། མ་འགྲེང་བུ་མེ་ད་མེ། མེ་ད་མེ། So our story is talk about དབྱངས་ཅན, like ཀུན་དགའ་དབྱངས་ཅན. Okay. ཀུན་དགའ་དབྱངས་ཅན་ཁྱོད་རང་ཀློག་དང་དེ། ད། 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 མ་རེད། ད་བ་ཡ་བཏགས་དྱ་ང་ས་དྱང་། ཅ་ན་ཅན། དབྱངས་ཅན། ལ། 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 ལ་ཧ་བཏགས། ལ་ཧ་བཏགས་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། Ah, good. Good. Yeah. You are great. Okay, ད་སུས་ཀློག་གི་ཡིན། ཁྱོད་ཚོ་སུས་ཀློག་གི་ཡིན་ལབ་དང་། ཀུན་དགའ་ལྷུན་གྲུབ་ཡིན་པས། བསྟན་འཛིན། Okay. བློ་བཟང་། བློ་བཟང་། ཡང་བློ་བཟང་། ད་བ་ཡ་བཏགས་དྱ་ཅན། ཅ་ན་ཅན། ལ། ལ་ཧ་བཏགས་ལྷ་མ་ལྷམ། ཅན་ད་མེ། མ་ན་མོ། ཨ་ཡ། ཨོ་ཀེ། ད་སུ་ཡིན། ད་སུས་ཀློག་གི་ཡིན། ཟླ་སྒྲོན་ཡིན་པས། ཀློག་ཞིག་གན་མར་ནོར་ན་གི། བསྟན་འཛིན་ལྷུན་གྲུབ་ཡིན་པས། ཨོ་བསོད་ནམས་ཆོས་སྒྲོན། ཨོ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན་ཤོག་ཡ་བསོད་ནམས་ཆོས་ད། ད་བ་ཡ་ང་ས་ངང་། ཤོག་མ་ལ། ཅ་ན་ཅན་ལ། མ་རེད། ཅ་ན་ཅན་ན་འགྲོ། ཅ་ན་ཅན། དབྱངས་ཅན་ལ། ལ་ད་མ་ལྡམ། ལ་ཧ་བཏགས་ལྷ་མ་ལྷམ། ལ་ཧ་བཏགས་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། དབྱངས་ཅན་ལ། ལམ། ད་འགྲིག་འགྲིག་ད་ཡག་པོ་བྱུང་སོང་། ད་འདིར་ད་འདི་བསོད་ནམས་ཆོས་སྒྲོན། ད་བ་ཡ་བཏགས་དྱ་ང་ས་དྱང་། ད་བ་ཡ་བཏགས་དྱ་ང་ས་དྱང་། རེད་ཅི་ནི། ད་བ་ཡ་བཏགས་དྱ་ང་ས་དྱང་། ད་བ་ཡ་བཏགས་དྱ་ང་ས། ད་བ་ཡ་བཏགས། ཡ་ང་ས་ཡང་། ཡ་ང་ས་ཡང་། ད་བ་ཡ་བཏགས་ང་ས་ངང་། ང་ས་ངང་། ཨོ་ཁེ་ཨོ་ཁེ། འགྲིག་ད། ད་ཡིན་ད་ཟླ་སྒྲོན་ཀློག་དང་། ཟླ་སྒྲོན་དེ་ཟླ་སྒྲོན། ད་བ་ཡ་བཏགས་ཉ་ས་ཉ། དེ་ཁོང་གཅིག་ཡིན་དང་ཁོང་། ཁོང་གཅིག་བ་ཡ་བཏགས་ཡ་ང་ས་ཡ། ལ། ལ་ཧ་བཏགས་ལྷ་མ་ལྷམ། མ་འགྲེང་བུ་མེ་ད་མེ། ཨོ་ཁེ། ཡང་བསྟན་འཛིན་ལྷུན་གྲུབ་ཀློག་དང་། ད་བ་ཡ་བཏགས་ཡ་ང་ས་ཡང་། ཅ་ན་ཅན་དབྱངས་ཅན་ལ། དབྱངས་ཅན་ལ། ལ། ལ་ཧ་བཏགས་ལྷ་མ་ལྷམ། དབྱངས་ཅན་ལྷམ། མ་གི་གུ་མི་ད་མེ། མ་འགྲེང་བུ་རེད། མ་འགྲེང་བུ་མེ་ད་མེ། Good. ཡག་པོ་བྱུང་སོང་། བསྟན་འཛིན། མ་ན་རོ་མོ་ང་ས་མོང་། མ་འགྲེང་བུ་མེ་ས་མེ། མ་འགྲེང་བུ། ད་དེ་ད་ཟླ་སྒྲོན་ཡིན། ད་ཟླ་སྒྲོན་མགོ་ནས་ཡང་གོ་ཞིག་ད་ཝ་ཡ་བཏགས་ཝྱ་ང་ས་དབྱངས། ཧ་གོ་སོང་། དེ་ཀློག་དང་། ད་ཝ་ཡ་བཏགས་ཝྱ་ང་ས་དབྱངས། I can't see it. མཐོང་གི་མ་རེད། རྒན་ལགས་ལབ་རྒྱུ་དེ་མ་ལབ་དང་འགྲིག་ད་ཝ་ཡ་བཏགས་ཝྱ་ང་ས་དབྱངས། ད་ཝ་ཡ་བཏགས་ཝྱ་ང་ས་དབྱངས། ད་ཝ་ཡ་བཏགས་ཝྱ་ད། ད་ཝ་ཡ་བཏགས་ཝྱ་ང་། ད་ཝ་ཡ་བཏགས་ཝྱ། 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 ང་ས་དབྱངས། ང་ས་དབྱངས། དབྱངས་ཅན། དབྱངས་ཅན། ད་ཡིན་ད། ད་ཡིན་ད་འགྲོ། ད་ཡིན་ད། Good. ཡིན་ད། ཧ་གོ་སོང་། བསྟན་འཛིན་ད། ཡ་བསྟན་འཛིན་ད་འདྲི་ཞུ། ཨོ། ཨོ། ཝ་ཡ་བཏགས་ཝྱ། ཨོ། བ་ཡ་བཏགས། ཝ་ཡ་བཏགས་ཝ། When ད put before བ, sound of བ change into, I think, ཝ། ཧ་གོ་སོང་། ཝ་ཡ་བཏགས་ཝྱ། ཝྱ། ཝྱ། ཨ་ནི་ཅ་ན་ཅན། ཅ་ན་ཅན། ང་ཅན། ཅ་ན་ཅན། ལ། ལ། ལ་ལྷ་བཏགས་ལྷ་མ་ལྷམ། མ་འགྲེང་བུ་མ། མ་འགྲེང་བུ། I think it's too early to teach you this short story, right? ཁྱོད་རང་ཚོ་ཚང་མ་དཀའ་ལས་འདུག་ཨ། དཀའ་ལས་འདུག་ན་རྒན་ལགས་ཚིག་གཉིས་གཉིས་ལས་ཧ་གོ་སོང་། འདི་ཡོང་ས་མ་རེད། ཁྱོད་རང་ཚོ་ངས་ཧ་གོ་ཐུབ། ཨོ་ཁེ། འདི་མ་རེད། ཨོ་ཁེ། འདི་རེད། འདི་མ་རེད། འདི་མ་རེད། ཁྱེད་རང་ཚོ་ངས་ག་འདྲ་བྱེད་དགོས་ན་འགྲོ་དྲན་བཅུག་ད། ལབ་རྒྱུ་ཚང་མ་དྲན་པ་བཞིན། འདི་ཡིན་ད། ད་འདི་ཡིན་ད་ལོ། ག་ཏ་ན་གཏན། ག་བ་ཏ་ན་གཏན། ཏ་ན། ག་འོ་ན་ང་གནང་། ཏ་གནང་། ག་འོ་ད་ན་གདན། ག་འོ་ད་ན་གདན། གདན། ག་འོ་ཡ་ག་གཡག་ ག་འོ་ཡ། ག་འོ་ཡ། ག་འོ་ཏ་ན་ཏན། ག་འོ་ཏ་ན་ཏན། ག་འོ་ན་ང་གནང་། ག་འོ་ན་ང་གནང་། ག་འོ་ད་ན་དན། ག་འོ་ད་ན་དན། ག་འོ་ཡ་ག་གཡག་ག་འོ་ཡ་ག་གཡག་འདི་ཏིས་ལས་སླ་འདུག It's easier, right? Yeah. Yes. Yeah. ད་དོན་ག་འདྲ་འདུག Good. Easy. Okay, བློ་བཟང་ཡག་པོ་དེ། བསོད་ནམས་ཆོས་སྒྲོན། མི་དེ་ཚོ། ཁོང་གཅིག་ལས་སླ་པོ་འདུག་ར། འདི་ལས་སླ་འདུག་ག་རེ། I think you have learned all these things actually. དེ་དཔེར་ན་འདི་ཁོ་ཝང་ཅི་བསྟན་འཛིན་ཟླ་སྒྲོན་བློ་བཟང་ཡོན་ཏན་བསོད་ནམས་ཆོས་སྒྲོན་ཁྱོད་རང་ཚོ་འདི་སྦྱོང་ཚར་ད་གོ་སོང་། You have learned all these things, but ཁྱོད་རང་ཚོ་ཡག་པོ་ཤེས་མི་འདུག་བྱས་ཙང་། I wanna go again. ཧ་གོ་སོང་། Okay. ཧ་གོ་སོང་། I think it's new for the ཀུན་དགའ་དབྱངས་ཅན and རྒྱ་མཚོ and བསྟན་འཛིན་ལྷུན་གྲུབ། ཁྱོད་རང་ཚོ་གསར་པ་རེད་ཧ་གོ་སོང་། So གལ་སྲིད་བསྟན་འཛིན་ཟླ་སྒྲོན་དང་ཁོ་ཝང་ཅི་བློ་བཟང་ཡོན་ཏན་བསོད་ནམས་ཆོས་སྒྲོན་དེ་ཚོ་ཤེས་ཀྱི་མི་འདུག་ན་ངས་འདིར་སྤྲད་ག་འདི་གག་ལས་དེ་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་། ངས་འདི་གླེགས་ད་དེ་བ་ནི་གང་ད་བསོད་ནམས་ཆོས་སྒྲོན་སྣང་དགོས་དེ་བསོད་ནམས་ཆོས་སྒྲོན་ཆེད་དུ་དེ། But you're gonna break your camera. Yeah. I break your nose, you know. མ་ན་རྒན་ལགས་ང་ལ་སྤྲད་ལགས་ར་ངས་སྤྲད་ཆོག Did this me? རྒན་ལགས་ཟེར་ངས་སྤྲད་ར། Then I don't talk pizza. ད་ཡིན་ད། ག་འོ་ཏ་ན་ཏན། ག་འོ་ཏ་ན་ཏན། ག་འོ་ན་ང་གནང་། ག་འོ་ན་ང་གནང་། ག་འོ་ད་ན་དན། ག་འོ་ད་ན་དན། When this སྔོན་འཇུག, we call this སྔོན་འཇུག like ག་ང་ད་ག་ད་བ་མ་ག, there are five letters. So when these five letters put before མིང་གཞི, the sound of མིང་གཞི change into something like this. Actually, the sound of ད, ད change into ଦ, right? When ག put before ད, the sound of ད change into ଦ. ཧ་གོ་སོང་། And when we put the ག before ན, then the sound of ན change to ན, right? ཧ་གོ་སོང་། ཧ་གོ་སོང་། ག་འོ་ཏ་ན་ཏན། ག་འོ་ཏ་ན་ཏན། ག་འོ་ན་ང་གནང་། ག་འོ་ན་ང་གནང་། ད། ག་འོ་ན་ང་གནང་། ག་འོ་ན་ང་གནང་། ག་འོ་ད་ན་དན། ག་འོ་ད་ན་དན། ག་འོ་ཡ་ག་གཡག་ག་འོ་ཡ་ག་གཡག་ག་འོ་ཏ་ན་ཏན། ག་འོ་ཏ་ན་ཏན། ག་འོ་ན་ང་གནང་། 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 ག་འོ་ད་ན་དན། ག་འོ་ད་ན་དན། ག་འོ་ཡ་ག་གཡག་ག་འོ་ཡ་ག་གཡག་ག་འོ་ཏ་ན་ཏན། ག་འོ་ཏ་ན་ཏན། ག་འོ་ན་ང་གནང་། ག་འོ་ན་ང་གནང་། ག་འོ་ད་ན་དན། ག་འོ་ད་ན་དན། ག་འོ་ཡ་ག་གཡག་ག་འོ་ཡ་ག་གཡག Can you guys hear me? ངའི་སྐད་ཆ་གོ་དེ། Yes or no? I can hear you. I think my net's not that much great here. དེ་ལ་གི་འདི་ད་ལྟ་དེ་ཡག་པོ་ཆོད་ནས་མེད་པ་བྱེད། ག་འོ་ཏ་ན་ཏན། ག་འོ་ཏ་ན་ཏན། Oh, yeah. ད་ལྟ་དེ་ནས་ཁོ་རང་ནས་ཆོག་བློ་བཟང་གོ་དེ། Yeah, I can hear you. I can hear you. Yes or no? Yes, I can hear you. I can hear your ear. I can hear you. I can hear you. ད་གོ་དེ། གོ་འདུག་གོ་འདུག་ངས་ཡག་པོ་གོ། ཁྱོད་ཚོ་ཡག་པོ་གོ་གི་ཟེར། ཁྱོད་ཚོ་ཡག་པོ་གོ་འདུག་གོ་འདུག་གོ་གི་འདུག་ད། གོ་གི་འདུག་ད་གོ་ཤི། ད་གོ་ཤི། ག་འོག་ཏ་ན་བསྟན། ག་འོག་ཏ་ན་བསྟན། ག་འོག་ན་ང་གནང་། ག་འོག་ན་ང་གནང་། ག་འོག་ད་ན་ལྡན། ག་འོག་ད་ན་ལྡན། ག་འོག་ཡ་ག་གཡག་ག་འོག་ཡ་ག་གཡག་ཡ་ད་བསྟན་འཛིན་ཟླ་སྒྲོན་ཀློག་དང་། བསྟན་འཛིན་ཟླ་སྒྲོན། ད་འོག་ཏ་ན་བསྟན། ད་འོག་ན་ང་གནང་། ད་འོག་ད་ན་དང་། འདི་ད་རེད་འདོད་བསྟན་འཛིན་ཟླ་སྒྲོན་འདི། འདི་ག་རེད་འདི་དམར་པོ་འདི་འདི། ཧ། ཨ་ནི་ག་འོག་ཏ་ན་བསྟན་ལ་ཀློག་ག་འོག་ཏ་ན་བསྟན། ནི། ག་འོག་ན་ང་གནང་། ཐ་ན་ཐན། རོ་ན་ཡིན། ག་འོག་ཐ་ན་ཐན་མ་འདི་ད་རེད་ད། ད། ག་འོག་ད་ན་ལྡན། ག་འོག་ད་ན་ལྡན། Good. དེ་ནི། ག་འོག་ཡ་ག་གཡག་ག་འོག་ཡ་ག་གཡག་ག་འོག་ཡ་ག་གཡག་ཁོང་གིས་འདི་ཀློག་དང་། ག་འོག་ཏ་ན་བསྟན། ཨོ་ཁེ། ག་འོག་ན་ང་གནང་། Good. ག་འོག་ད་ན་ལྡན། Good. ག་འོག་ཡ་ག་གཡག་ག་འོག་ཡ་ག་གཡག་ཨོ་ཡ། ད་བསོད་ནམས་ཆོས་སྒྲོན་ཡིན་པས། ཨོ་ཁེ། བསོད་ནམས་ཆོས་སྒྲོན། ག་འོག་ཏ་ན་བསྟན། ག་འོག་ན་ང་ངན། ངན། ག་འོག་ཏ་ན་བསྟན། ནི། ག་འོག་བ་ག་བིང་། འོག་ཡ་ག་གཡག་ཡ་ག་གཡག་ད་ཡིན་ད་དེ། བློ་བཟང་ཡིན་ཏེ། ཨོ་ཁེ། ག་ཏ་ན་ཏིང་། ག་ཏ་ན་ང་། ག་ཏ་ན། བློ་བཟང་ཁྱོད་རང་ཡག་པོ་བཟོ་ལོ། ད་ངས་མགོ་སྐོར་དགོས་མི་འདུག་རེད། ག་ཏ་ན་དེ་མགྱོགས་པོ་བཟོ། ག་ལེ་བཟོ་ལོ། ལྷོད་ལྷོད་བྱེད། Relax, okay? Slowly. ཁྱོད་རང་ཡག་པོ་ཀློག་གི་ལས་དངོས་གནས་ཀློག་གི་ལ་ངས་ལ་ཁྱོད་ནི་ཧ་གོ་མི་འདུག་ཧ་གོ་སོང་། ཧ་གོ་སེ། ཧ་གོ་ཤི། ཡ་ཡིན་ད་བློ་བཟང་། Okay. Read. ག་ཏ་ན་དགའ་ལྡན། ག་ན་དགའ་ལྡན། ག་ཏ་ན་ལྡན། ག་ཡ་ག་ཡན། འོ་ཡ་ག་ཡན། འོ་ཡ་ག་ཡན་མ་རེད། ཡ་ག་ག་རེད། གཡག་གཡག་རེད། འོ་ཡ་ག་གཡག་འདི་ད་ལྟ་འདི་ད་དེ་ཟླ་སྒྲོན་བྱས་ནས་བསོད་ནམས་ཆོས་སྒྲོན། བློ་བཟང་ཚང་མ་དྲན་པ་བརྗེད་དང་ད་ཁོ་བ་གཅིག་ཤེས་སོང་དེ་རེད་མི་ཤེས། ཁྱོད་རང་ཚོ་ཚང་མ་དྲན་པ་བརྗེད་ཚར། དྲན་པ་བརྗེད། ཁྱོད་རང་ཚོ་ཚང་མ་དྲན་པ་བརྗེད་ཚར་དང་། ཨོ་ཁེ་ཡ། ཀུན་དགའ་དབྱངས་ཅན་ཀློག་དང་། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ད་ན་དང་། གའོ་ཡ་ག་ཡག་ཨོ་འདིར་གའོ་ད་ན་གདན། གའོ་ད་ན་གདན། Good. ཨོ་ཁེ། གའོ་ད་ན་གདན། ཡ་བསྟན་འཛིན་ལྷུན་གྲུབ་ཀློག་དང་། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ད་ན་དན། གའོ་ཡ་ག་ཡག་ཨོ་ཡ་ག་ཡག་གའོ་ཡ་ག་ཡག་ཡང་ཡག་ཡང་རྒྱ་མཚོ་ཀློག་དང་རྒྱ་མཚོ། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ད་ན་དན། གའོ་ཡ་ག་ཡག་Okay, good. ད་འདི་read after me, okay? འདི་བསོད་ནམས་ཆོས་སྒྲོན་དང་ཟླ་སྒྲོན་བྱས་ནས་བློ་བཟང་ཁྱོད་ཚོ་ལྟ་ཆོག་གའོ་ཏ་ན་གཏན། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ན་ང་ནང་། གའོ་ད་ན་དན། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཏ་ན་གཏན། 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 གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ན་ང་ནང་། གའོ་ད་ན་དན། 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 གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཏ་ན་གཏན། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ན་ང་ནང་། གའོ་ད་ན་དན། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཏ་ན་གཏན། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ན་ང་ནང་། རེད། ཟླ་སྒྲོན་དའོ་དའོ་ལབ་དེ་དོ་འདི་ག་མ་རེད། ཟླ་སྒྲོན་ངས་ག་ལབ་འདི། གའོ་ན་ང་ནང་། གའོ་ན་ང་ནང་། གའོ་ད་ན་དན། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཡ་ ག་ཡག Good. ད་ཟླ་སྒྲོན་ཤེས་སོང་། ཡ་ད་ཅི་ལོ། གའོ་ཏ་ན་གཏན། གའོ་ན་ང་ནང་། གའོ་ཏ་ན་གཏན། གའོ་ཡ་ག་ཡག་གའོ་ཡ་ག་ཡག Good. ཡ་ད་འདི་བསོད་ནམས་ཆོས་སྒྲོན་ཀློག་དང་། བསོད་ནམས་ཆོས་སྒྲོན། གའོ་ཏ་ན་གཏན། གའོ་ན་ང་ནན། གའོ་ན་ང་ནང་། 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 ནི། གའོ་ཏ་ན་གཏན། ནི། གའོ་ཡ་ག་ཡག Good. བློ་བཟང་གཅིག་ཀློག་དང་། བློ་བཟང་མགོ་ནས་ལོན་ད་ལོ། གའོ་ཏ་ན་གཏན། གའོ་ན་ང་ནན། ལྡན། ག་ལྡན། ང་ལྡན། ག་ཡ་ག་ཡག་ག་ཡ་ག་ཡག་ག་ཡག་པོ་བྱུང་། ཨོ་ཀེ། ག་འོག་ཏ་ན་གཏན། ག་འོག་ཏ་ན་གཏན། ག་འོག་ན་ང་གནང་། ག་འོག་ན་ང་གནང་། ག་འོག་ད་ན་གདན། ག་འོག་ད་ན་གདན། ག་འོག་ཡ་ག་ཡག་ག་འོག་ཡ་ག་ཡག་ཨོ་ཀེ། ད་ཡག་པོ་བྱུང་སོང་། ད་ང་ནེག་སི་ཊི་འགྲོ་ཡིན། ད་འདི་ག་རེ། ཡ་ག་ཡག་ཡ་ག་ཡག་ག་འོག་ཡ་ག་ཡག་ག་འོག་ཡ་ག་ཡག་དེ་དེ་ལ་བེ་ཊི་རི། དེ་ལ་བེ་ཊི་རི་ལོ་ཆགས་འདུག་ར། ཡ་ག་ཡག་ཡ་ག་ཡག་ག་འོག་ཡ་ག་ཡག་ག་འོག་ཡ་ག་ཡག་ན་ང་ནང་། ག་འོག་ན་ང་ནང་། ག་འོག་ན་ང་ནང་། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ག་འོག་ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས། ཡ་ཀུན་དགའ་དབྱངས་ཅན་འདིར་ཀློག་དང་། ཀུན་དགའ་དབྱངས་ཅན། ཨོ་བསྟན་འཛིན་ལྷུན་གྲུབ་ལ། བསྟན་འཛིན་ལྷུན་གྲུབ། ཡ་ག་ཡག་ག་འོག་ཡ་ག་ཡག་དེ། ན་ང་ནང་། ཨ་ནི། ག་འོག་ན་ང་ནང་། དེ། ཉ་གི་གུ་ཉི་ས་གཉིས། ཨ་ནི། ག་འོག་ཉ་གི་གུ་ཉི་ས་གཉིས། Do you see any difference between these two? ཉ་གི་གུ་ཉི་ས་གཉིས་རེད་དོ། ག་འོག་ཉ་གི་གུ་ཉི་ས་གཉིས། ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས། ཨ་ལས་ང་འདི་དྲན་པ་བྱེད་དོ། རྒྱ་མཚོ་ཀློག་མ་སོང་། རྒྱ་མཚོ་རྒྱ་མཚོ་འདི་ཀློག་དང་རྒྱ་མཚོ། རྒྱ་མཚོ་འདི་ཀློག་ཏ་ན་ཏན། ག་ན་ང་ནང་། ག་ཏ་ན་ཏན། ག་ཡ་ག་ཡག་ཨོ་ཀེ། འདིར་ད་བསྟན་འཛིན་ཟླ་སྒྲོན། Can you see any difference between ཡག་ཡག and ག་འོག་ཡ་ག་ཡག་ཟླ་སྒྲོན་འདི་ཀློག་དང་། ཡ་ག་ཡག་ཨ་ནི། ག་འོག་ཡ་ག་ཡག་བློ་བཟང་འདི་ཀློག་དང་བློ་བཟང་། ན་ང་ནང་། ག་ན་ང་ནང་། ག་འོག་ན་ང་ནང་། ག་ན་ང་ནང་། དེ་ནས་ཁོང་གཅིག་འདི་ཀློག་དང་། ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས། དེ་གཅིག་པ་རེད་དེ། Same. No, I don't think so. ག་འོག་ཉ་གི་གུ་ཉི་ས་གཉིས། ཉ་གི་གུ་ཉི་ས་གཉིས། ཟླ་སྒྲོན་འདི་ཀློག་དང་ཟླ་སྒྲོན། ཧ། འདི་ཀློག་དང་། ཉ་གི་གུ་ཉི་ས་གཉིས། ཨ་ནི། ག་འོག་ཉ་གི་གུ་ཉི་ས་གཉིས། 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 འདིར་གཉིས། འདིར་གཉིས་རེད། ཧ་གོ་སོང་། ཀུན་དགའ་དབྱངས་ཅན་འདི་ཀློག་དང་། ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས་རེད། དེ་ཧ་གོ་སོང་། ཨོ་ཀེ། དེ་ང་ཚོ་ག་གི་དེ་སྦྱངས་ཚར་ད། འདི་ཀློག་དང་དེ། ག་འོག་ཡ་ག། ག་འོག་ཡ་ ག་ཡག་ག་ཡག་ གཡག་དེར་ད་ཧ་གོ་སོང་། ཡ་བ་ག་ཞབས་ཀྱུ་ཡ། ག་ཡ་ག་གཡག་ག་འོ་ཡ་ག་གཡག་འདི་ག་རེད། གཡག་ག་ག་འོ་ཏ་ན་ གཡག་ག་འོ་ཏ་ན་རོ་ཏོ་ར་ཏོར། ཏོ་ར་ཏོར། བློ་བཟང་དཔེ་ཀློག་དང་བློ་བཟང་། This is a གཏོར་མ། ཡ་གཏོར་མ་ཡ་ཡ། ག་འོ་ཏ་ན་ཏོ་ར་གོ་གཏོར། བློ་བཟང་། ཨོ། འདི་ཀློག་དང་འདི། ཀ་ཏ་འགྲེང་བུ་ན་རོ་ཏོ་ཀ། That's ཀ་ཏ་ན་རོ་ཏོ་ར་གཏོར། གཏོར། ཀ་ཏ་ན་རོ་ཏོ་ར་གཏོར། གཏོར་མ། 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 ད་འདི་ཡིན་ད་འདི། I think. ད་བ་ང་དབང་། ད་བ་ང་ བ་ང་དབང་། ད་བ་ང་དབང་། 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 བ་མ་རེད་ད། ད་བ་ང་དབང་། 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 ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། དབྱ་གི་གུ་དབྱི་ན་དབྱིན། ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་བ་ང་དབང་། དབྱིན། ད་བ་ང་དབང་། So, ད put before བ, we see the sound of བ change to བ. ད་བ་ང་དབང་། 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 ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། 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 ད་བ་ཡ་བཏགས་དབྱ་རེད། ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འོ་ང་ཞབས་ཀྱུ་ང་ལ་དངུལ། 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 ད་འོ་པ་ན་རོ་པེ། ད་འོ་པ་ན་རོ་པེ། ད་འོ་ང་ཞབས་ཀྱུ་ང་ལ་དངུལ། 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 ང་ཞབས་ཀྱུ་ང་ལ་དངུལ། ད་འོ་ང་ཞབས་ཀྱུ་ང་ལ་དངུལ། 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 ཞབས་ཀྱུ་ང་ལ་དངུལ། ཞབས་ཀྱུ་ང་ལ་དངུལ། ད་འོ་པ་འགྲེང་བུ་པེ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་དགོང་། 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 ད་འོ་བ་ང་དབང་། ད་འོ་བ་ང་དབང་། ད་འོ་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། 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 ད་ བ་ཡ་བཏགས་བི་གུ་ཡི་ན་ཡིན། དངུལ། ང་ཞབས་ཀྱུ་ངུ་ལ་ངུལ། འོ་ང་ཞབས་ཀྱུ་ངུ་ལ་ངུལ། འོ་ང་ཞབས་ཀྱུ་ངུ་ལ་ངུལ། འ་བ་ང་བང་། འ་བ་ང་བང་། ཝ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཝ་ཡ་བཏགས་ཡ་གི་གུ་ཡི་ན་ཡིན། འོ་ང་ཞབས་ཀྱུ་ངུ་ལ་ངུལ། འོ་ང་ཞབས་ཀྱུ་ངུ་ལ་ངུལ། འོ་པ་འདེམ་པེ། འོ་པ་འདེམ་པེ། འོ་ག་ན་རོ་གོ་ང་གོང་། འོ་ག་ན་རོ་གོ་ང་། ག་ན་རོ་གོ་ང་གོང་། ད་བ་ང་བང་། ད་བ་ང་བང་། བང་། ད་བུ་བ་ང་བང་། ད་བ་ང་བང་། ད་བ་ང་བང་། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་འོ་ང་ཞབས་ ཀྱུ་ངུ་ལ་ངུལ། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་འོ་པ་འགྲེང་བུ་པེ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། ད་འོ་ག་ན་རོ་གོ་ང་གོང་། ད་བ་ང་བང་། ད་བ་ང་བང་། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་འོ་པ་འགྲེང་བུ་པེ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། ད་འོ་ག་ན་རོ་གོ་ང་གོང་། ད་བ་ང་བང་། ད་བ་ང་བང་། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཡི་ན་ཡིན། ཡིན། ཡ། དེ་ཁྱོད་ཚོ་ཧོམ་ཝོག་གི་ད་དེ་ད་ལྟ་དེ་ཧ་གོ་སོང་། དེ་རིང་ཡག་པོ་ཕྱིན་མ་སོང་ན་ཁྱོད་རང་ཚོ་དེ་པྲེག་ཊིས་བྱེད། ཧ་གོ་སོང་། ནང་ལ་ཧ་གོ་སོང་། ལགས་སོ་རྒན་ལགས། ནི་སྐྱིད་པོ་བྱས་ནས་དེ་ཧ་གོ་སོང་། Be happy. ཧ་གོ་སོང་། གོ་སོང་། Always be happy and take care. Bye, རྒན་ལགས། See you tomorrow. Bye, རྒན་ལགས། Bye. Good night. རྒན་ལགས། Good night. Bye, རྒན་ལགས། ཐུགས་རྗེ་ཆེ་གནང་། ཟླ་སྒྲོན་ག་ལ་ཡིན། ང་ཚོ་ཧོམ་ཝོག་རྒྱག་ར། I will send you a homework, okay? Okay. After class. ལ། Appa wants to talk to you. Okay, okay. Bye. Okay, bye bye, guys, bye bye. དེ་ལ་ཁ་ཚུ་འདི་ངོ་གཉིས་གཉིས་ཀ་གཉིས་ཀ་ལས་སོང་། འདི་གཅིག་ལས་སོང་། ད་ལྟ་འདི་གཅིག་ལས་སོང་། གར་ས་འདི། ཨོ་ཁོ་གཉིས་སྤུན་ཀྱག་རེད་འདུག་ཁོ་གཉིས་གཉིས་དེ་གཅིག་རེད་འདུག་བསྟན་འཛིན་བརྩོན་འགྲུས་ཟེར་འདི་གར་ས་གཅིག་འཕྲིན་ལས་ཟེར་གཅིག་ག་ལས་ཨང་གོ། འཕྲིན་ལས་གཅིག་གར་ས་ཚུལ་ཁྲིམས་ལ་གཉིས་ཡ་ཚུལ་ཁྲིམས་གཉིས་ཡ་དེ་གཉིས་ཀ་སྤུན་ཀྱག་རེད་འདུག་གཅིག་བཙལ་ཞིག་གཅིག་བཙལ་ཞིག་ཨ་ལས་ཨ་ནི་དེ་ནང་ལ་ད་ནང་ང་ཚོ་གཅིག་ཡ་དེ་དེ་འཛིན་གྲྭ་དེ་རེད་འདུག་ཟེར་ད། གཞན་པ་ཅིག་ནང་འགྲོ་དུ་ཞིག་ག་དེ་ཁ་བ་ཅིག་ཟེར་དེ་ཕལ་ཆེར་ཀོ་ག་ངས་ན་ཀོ་ག་ཟེར་ཅིག་ཡོད་རེད། ཕལ་ཆེར་ཧ་གོ་ནམ་ཞིག་ཡོད་དེ་པུ་ག་རེད་ད། ཁོ་འཛིན་གྲྭ་ག་དེ་ཀ་བ་ནས་ཡོད་ཟེར་ད། ཨ་ལས་འོ་ཡ། ཏུ་ཨ་ངས་ཅི་ལྟ་མི་འདུག་ནོ། ཁོ་ཀ་བ་ནང་ལ་ཁོ་འཛིན་གྲྭ་ཚུགས་སུ་ཚུགས་ཀྱི་མ་ཡིན་ཟེར་གི་འདུག་ཨ། ཨོ། དེ་ཚོ་དེ་ངོ་གཉིས་ངོ་སུ་དེ་ནང་ལ་ཕལ་ཆེར་དེ་ཐེ་བ་རེད་དེ་ས་རེད། དེ་ཡ་དེ་ནང་ལ་དེ་ཡོད་རེད་ད། དེ་ད་དུ་དེ་དེ་ནོ་ཇི་ལེགས་ནི། འདི་རེད། འཕྲིན་ལས་བརྩོན་འགྲུས། མ་རེད་མ་རེད་ད་འདི་རེད་དོ། བསྟན་འཛིན་ནམ་མཁའ་ཟེར་ཞིག་དོ། 512་བྱས་པ་དེ། ཨོ་དེ་ཕལ་ཆེར་འཛིན་གྲྭ་ཀ་བ་ནང་འགྲོ་བསྡད་ཡོད་ས་རེད་ད། ངོ་ཨ་རུ་དགེ་ཕྲུག་ས་མ་རེད། གཞན་པ་ཅིག་ཀི་ལ་སི་ནང་ཡོད་ཟེར་གྲོགས་ཁ་ཐུག་ངའི་ཕ་མ་ཨ་ཕ་དེ་ལ་ཕར་འབྲེལ་བ་བཟོ་དུས། ཨ་ལས་ཨ་ལས་ཨོ། ཨོ་དེ་ངོ་སོ་ཨ་རུ་ས་ནས་མ་བསྟན་ཅི་བྱས། ཨ་ནི་དེ་འུ་དེ་ད་ལྟ་བསྟན་འཛིན་བསམ་འགྲུབ་ཟེར་དོ་དེ་དོ་ཨ་ནི་ཅི་ཡས་ཐལ། ཨོ་དེ་གཉིས་སྤུན་ཀྱག་རེད་ཤག་དེ་གཉིས་ཨ་མ་དེ་གི་100%་100་གཏོང་གི་ཡིན་ཟེར་གི་འདུག་ཁོང་ཚོ་ཧ་མ་གོ། དེ་རྗེས་ལ་ད་ད་ལྟ་མེ་ཀོ་ས་ ཊིམ་དང་ཕྱག་སོགས་ཌའུན་ལོཌ་བཟོ་རྒྱུ་རེད་དོ། དེ་ནས་དེ་བཞིན་དགེ་བ་བཟང་པོ་ལ་ཕར་འབྲེལ་བ་བཟོ་བྱས་ནས་ཕལ་ཆེར་ད་འགྲིག་སོང་ན་ཟེར་ཁ་སང་ང་ལ་མེ་སེ་ཇི་སླེབས་བསྡད་ཤག་ཨ་ལས་ཤ་ད་ཁོང་ཚོ་ཕལ་ཆེར་ཅིག་དེ་རིང་ཁྱེད་ཀྱི་དེ་མའིག་དེ་ལས་ཀ་བཟོ་ཤེས་མི་འགའ། ཨ་ལས། དེ་ནས་རུ་ཉལ་བསྡད་དེ་སང་ཉིན་མའིག་ལས་ཀ་བཟོ་ཤོག་ལ། ཅིག་བྱས་ན་ཁོང་ཚོ་འདི་ཕུ་འདི་ནང་ག་ནང་འཇོག་རྒྱུ་ས་ལོག་མ་རེད། འདི་ནང་ཨོ་འདི་ནང་ཚུར་འཇོག་རྒྱུ་ས་ལོག་ཨ་ལས་ཨོ་ད་དེ་སྒེར་ག་རེ་ན་རེ་ད་དེ་ར། ཨོ་དེ་གཉིས་དེ་དེ་ནས་རེད་ག་དེ་ནས་ཕལ་ཆེར་རེ་སྔོན་ཉིན་ས་ལྷོག་ཡས་ལོག་མ་དེ། དེ་ནས་ཕལ་ཆེར་བཙོང་བ་ཆོག་སོང་། ཡ་ཡ། དེ་ནས་ད་སྒེར་ཞུ་བ་ཆོག་ས་རེད། དེ་ནས་དགོང་མོ་བདེ་ལེགས། ད་སྐུ་གཟུགས་འཕྲོད་བསྟེན་ཡག་པོ་བྱེད་གལ་ཆེ་ཤོས། ཡ་ཡ་ལགས་སོ། ལགས་སོ། ཡ་ཡ་ནི་བཱའི་བཱའི། Good night.